པོ་གྲོགས་མོ་ཚང་མ་ལ་སྔ་དྲོ་བདེ་ལེགས། ད་ང་དེ་རིང་འདི་བརྙན་ཐུང་འགོ་བཙུགས་ཡས་དེ་ནི། ད་watch time དེ་ཁ་སང་4000་དེ་ཟིན་མེད་དུས། འདི་ག་ལ་ད་ལྟ་དེ་གྱང་སྦྱར་དེ་ཆུང་ཆུང་ཞིག་བཟོས་ཡིན་པ། འདི་ང་རང་གིས་ད་རྗེས་ནས་ད་གལ་སྲིད་དུས་ཚོད་བྱུང་སོང་ན་ནི་དེ་celebrate ལབ་ན་རེད། རྟེན་འབྲེལ་འདྲ་བྱེད་ཀྱི་ཡིན། འདི་ཚོ་པར་དེ་ཚོ་ང་རང་སྔོན་མ་བེ་ལ་ཀོ་བི་བོད་ཁྱིམ་ལ་sports day གི་པར་བྱས། སློབ་གྲྭ་སྤྱི་ཁྱབ་རྒན་བདག་བྱས། འདི་ང་རང་ནང་མི་མཉམ་དུ་པར་རེད། ད་ནི་རྣམ་གྲོལ་གླིང་ལ་པར་རྒྱག་རྒྱུ་ཞིག་ཡིན། དང་པོ་དེ་ལ་ཚང་མ་ལ་ལྷག་དཀར་བཟང་ལན་ཞུ་ཡ་ཡིན། ད་ངས་དེ་རིང་བརྙན་ཐུང་གི་བརྗོད་གཞི་དེ་ད་ལྟ་བརྙན་ཐུང་གཟིགས་མཁན་ཚོ་མཁྱེན་ཡོད་ཀྱི་རེད། ཧ་གོ་ཡོད་ཀྱི་རེད། ད་ངས་དང་པོ་དེ་ཁ་སང་ང་subscriber་1000་ད་སྔོན་ནས་ཟླ་བ་མང་པོ་སྔོན་ལ་ལོངས་ཡོད། ད་ཡིན་ན་ཡང་watch time དེ་ཁ་སང་4000་ཟིན་འགྲོ་ཡོད་ལབ་པ། ཁ་སང་ངེད་ཀྱི་བརྙན་ཐུང་རྐུབ་སྟེགས་དེ་ཨ་ནི་དེ་ལ་མི་མང་ཚོ་དཔེ་རྒྱབ་སྐྱོར་ཡག་པོ་གནང་ཤག་འདི་སང་ཉིན་དེ་ཁོ་རང་ཨ་ནི་watch time་4000་ཟིན་སོང་། Congratulation ལབ་ནས་ང་ལ་message སླེབས་སོང་། ཨ་ནི་བརྙན་ཐུང་གཟིགས་མཁན་ཚང་མ་ལ་དང་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ངས་ཁ་སང་ངེད་ཀྱི་བརྙན་ཐུང་རྐུབ་སྟེགས་དེ་ད་love marriage ག་ལ་བ་ད་break up ལབ་ནས་ར། འདི་ག་ལ་བརྙན་ཐུང་མི་ཚོ་དཔེ་མང་པོ་རྒྱབ་སྐྱོར་ཡག་པོ་གནང་ཤག་མཆན་ཀ་མེན་འབྲི་མཁན་དེ་མང་པོ་དཔེ་འབྱོར་སོང་། འདི་ནང་བཞིན་like སྤྲད་མཁན་ཁོ་རང་དགའ་རྟགས་སྤྲད་མཁན་ཁོ་རང་ཕལ་ཆེར་150བྱུང་འདུག་བསམ་གྱི་འདུག་ར། དེ་ནང་བཞིན་subscriber རེད། ཁ་སང་སྔོན་ལ་ང་1200་ད་ལྟ་དེ་ཡི་གེ་ནང་བྲིས་ཡོད་ནང་བཞིན་རེད། 1200་ཙམ་ཞིག་མེད་subscriber། ད་ཁ་སང་གི་བརྙན་ཐུང་དེའི་རྗེས་ལ་ར། ད་ལྟ་བྲིས་རྒྱུ་ལས་ལྷག་པའི་1400་ཡན་འདྲ་ཆགས་སོང་། Subscriber་150ཙམ་འདྲ་འཕར་སོང་། འདི་ཚང་མ་ལ་ངེད་ཀྱིས་ཐུགས་རྗེ་གནང་ལབ་ཞུ་ཡ་ཡིན། ཨ་རེ་ཀོ་ལེ་གྷལ་གཞིས་ཆགས་ལ་བསྡད་བསྡད་ཡོད་དུས་མི་ཐུག་པའི་སྐབས་སུ་ལ་ལབ་ཀྱི་འདུག་ཁ་ཤས་ང་ལ་བརྙན་ཐུང་དཔེ་ཡག་པོ་བཟོས་ཤག་ཨེ་འདྲ་ལབ་སོང་། ཨ་ནི་ཨ་ཅག་ཅིག་གིས་ང་ལ་ཀ་མེན་ཊི་ག་ལ་མི་དངོས་སུ་ཐུག་ནས་སྐད་ཆ་བཤད་རྒྱུ་རེད་ད་ར། ཁྱོད་རང་སྐད་ཆ་ལྷོད་ལྷོད་དཔེ་ཡག་པོ་བཤད་ཀྱི་འདུག་ཨེ་འདྲ་ལབ་སོང་ར། ད་དེ་ནང་བཞིན་མཆན་འབྲི་མཁན་ནང་ད་དཔེ་མང་པོ་འདུག་ར། སློབ་ཟུར་ཨེ་འདྲ་འདུག་གྲོགས་པོ་གྲོགས་མོ་ཨེ་འདྲ་འདུག་ར། ཨ་ནི་དཔེ་ཀ་མེན་ཊི་ཚང་མ་ད་ཁོ་རང་བསྔགས་བརྗོད་ཞུ་རྒྱུ་མ་ཤེས། མི་གཅིག་གིས་ར་ཀ་མེན་ཊི་སྡུག་ཅག་འབྲི་མཁན་མི་འདུག་ད་དེ་གམ་ཞིག་ང་རང་གི་ག་ལ་བ་ད་ཡག་པོ་བྱུང་རེད་བསམ་གྱི་འདུག་ར། ཨ་ནི་དེ་ནང་བཞིན་ངའི་སློབ་ཟུར་ཨེ་འདྲ་འདུག་སྤུན་ཀྱག་ཨེ་འདྲ་ལབ་ཀྱི་འདུག་ཁྱོད་རང་གིས་ད་watch time འཕར་ཡས་ཆེད་དུ་ར། མོ་བཱལ་རེད། ཊེབ་ལེཊ། ལེབ་ཊོབ་ག་བ་ག་ས་ནས་ངའི་བརྙན་ཐུང་དེ་པར་ཡིན་ལབ་ཀྱི་འདུག་ར། དེ་ནང་བཞིན་ངའི་སྤུན་ཀྱག་ཨེ་འདྲ་ཡིན་ལབ་ཀྱི་འདུག་མཐའ་མ་བརྙན་ཐུང་མཐའ་མ་བཞི་ལྔ་ལྟ་ཡིན། སྤུན་ཀྱག་ཨེ་འདྲ་ལ་བསྐུར། སྤུན་ཀྱག་ཨེ་འདྲ་གིས་རོགས་པ་གཞན་པ་ཨེ་འདྲ་ལ་བསྐུར་ཡིན་ལབ་ཀྱི་འདུག་འདི་ཚང་མ་རྒྱབ་སྐྱོར་གནང་བ་འདི་ལ་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་ངས་ཁ་སང་ལབ་ཡོད་རེད་བ། ང་དུས་ཚོད་དེ་དཔེ་ཛ་དྲག་ཆགས་བསྡད་ཡོད། ངེད་ཀྱི་བརྙན་ཐུང་རྐུབ་སྟེགས་ཅིག་བཅུག་པ་དང་ཁོ་རང་སང་ཉིན་ང་དང་པོ་དེ་ལ་watch time ཟིན་སོང་ལབ་ནས་message སླེབས་སོང་། གཉིས་པ་དེ་ལ་ར་ངེད་ཀྱི་བི་ཌི་ཡོ་བཟོས་རེད་ལབ་ནས་ར་ལོ་གཅིག་ཏག་ཏག་anniversary འཁོར་རེད་ལབ་སོང་། ད་གལ་སྲིད་ང་བརྙན་ཐུང་དེ་མི་མང་ཚོ་གིས་རྒྱབ་སྐྱོར་མང་པོ་གནང་མེད་ན་དུས་ཚོད་དེ་ཟིན་ཡོད་མ་རེད་བསམ་གྱི་འདུག་ལའང་ད་སྤྱིར་བཏང་ག་རེ་ཡིན་ན་མི་ཚེ་ནང་དུས་ཚོད་དེ་དཔེ་གལ་ཆེན་པོ་རེད་བ། Right time, right work, right support རྒྱབ་སྐྱོར་ཐོབ་པ་དེ་ལ་ཐུགས་རྗེ་ཆེ་ལབ་ཞུ། ཁ་སང་ངས་ངེད་ཀྱི་བརྙན་ཐུང་དེ་ད་དམིགས་བསལ་relationship ཕོ་མོ་གི་འབྲེལ་བ་དང་དེ་འདྲའི་སྐོར་ག་ལ་བརྙན་ཐུང་བཟོས་ཡོད། མི་མང་པོ་དཔེ་རྒྱབ་སྐྱོར་གནང་ཤག་ཨ་ནི་ད་ག་ལ་བར་ཕྱི་རྒྱལ་སྡེ་བ་ནས་ལྟ་མཁན་འདུག་ཀ་མེན་ཊི་འབྱོར་གྱི་འདུག་སབ་སི་ཀ་རའིབ་བྱས་ཡིན་ལབ་ནས་རེད་བ། འདི་ནང་བཞིན་ཁ་སང་ང་ཚོ་གཞིས་ཆགས་ལ་ཡིན་འདྲ་ཕྱི་རྒྱལ་ང་ཚོ་རྒྱབ་ཤ་གཅིག་པ་ཡིན་འདྲ་གྲོགས་པོ་འདྲ་ཐུག་སོང་། ངེད་ཀྱི་བརྙན་ཐུང་ལྟ་གི་ཡོད། འདི་ནང་བཞིན་གཞིས་ཆགས་ཡིན་འདྲ་སྐོར་ལ་བརྙན་ཐུང་ཡག་པོ་སྟོན་གྱི་འདུག་ཡིན་འདྲ་འགྲོ་ལབ་སོང་ར། ཨ་ནི་ཚང་མ་གིས་དེ་འདྲའི་ག་ལ་ད་བསྔགས་བརྗོད་ལབ་ར། དགའ་བོ་བྱེད་པ་ལ་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ཁ་སང་གི་ངའི་བརྙན་ཐུང་དེ་དཔེ་དམིགས་བསལ་ཆགས་ཀྱི་ཡོད། ང་རང་ད་དུས་ཚོད་ཡོད་ར། ད་རྐུབ་སྟེགས་ད་མ་འོངས་པ་བཟོ་ཐུབ་ཀྱི་ཡོད་མེད་ཀྱི་གནས་སྟངས་འདྲ་བོ་བྱས། ཨེ་འདྲ་ཡིན་དུས་ནི་ད་ངེད་ཀྱི་ད་བརྙན་ཐུང་ར་ཟླ་བ་མང་པོ་ཟླ་བ་ལྔ་ཙམ་འགྲོ་ཤག་བརྙན་ཐུང་མི་ལྟ་མཁན་1000་ཟིན་མཁན་ར་ཟླ་བ་ལྔ་ཙམ་ནང་ལ་ཅིག་བྱུང་མི་འདུག་ནས་ཁ་སང་གི་བརྙན་ཐུང་རྐུབ་སྟེགས་དེ་ར་མི་3000། 400་ལྷག་ཙམ་གྱིས་ལྟ་བཞག་ད་ཁ་ཤས་ཤིག་ད་མགོ་ནས་མགོ་ནས་ལྟ་ཡིན་གྱི་རེད། ད་ཡིན་ན་ཡང་འདི་གིས་ང་ལ་དམིགས་བསལ་དཔེ་ག་ལ་སེམས་ཤུགས་སྐྱེ་ཡས་དང་བརྙན་ཐུང་མུ་མཐུད་ནས་བཟོ་ཐུབ་ཡས་ཀྱི་བཟོ་ཡས་ཀྱི་ཨ་ནི་སེམས་ཤུགས་བྱུང་སོང་། ཨེ་འདྲ་མ་འོངས་པ་ངས་བརྙན་ཐུང་བརྗོད་གཞི་དེ་འདྲའི་སྒང་ལ་ཨེ་འདྲ་ཅིག་ཕན་ཐོགས་ཡས་འགྲོ་དང་ཡག་པོ་འདུག་ན་ནི་ང་ལ་ཅིག་ཀ་མེན་ཊི་མཆན་འདྲ་བྲིས་ན་ངས་འདི་གཞིར་བཟུང་གིས་བཟོ་ཐུབ་ཡས་འབད་བརྩོན་ཐབས་ཤེས་བྱེད་དགོས། ངས་ཀྱི་དེ་རིང་བརྗོད་གཞི་གཉིས་པ་དེ་ཕལ་ཆེར་བོད་མི་མང་སྐབས་18་ཀྱི་སྤྱི་འཐུས་བྱས། ཨ་ནི་བཀའ་ཤག་སྐབས་17་གྱི་ཨ་ནི་འོས་ཤོག་ཨི་ལེག་ཤན་དང་འབྲེལ་བ་ཡོད་རྒྱུ་སྒང་ལ་དེ་ཞིག་ང་རང་གི་བསམ་ཚུལ་འདྲ་བོ་བཤད་ན་བསམ་སོང་། སྤྱིར་བཏང་ང་དེ་ཞེ་པོ་ཅིག་བརྙན་ཐུང་དང་འདི་དྲ་རྒྱ་འདི་ཞེ་པོ་ཅིག་ཀློག་ནས་འདི་གནས་ཚུལ་ད་ཤེས་མེད། ཡིན་ན་ཡང་ད་ད་ལྟ་འོས་ཤོག་དེ་དཔེ་གལ་ཆེན་པོ་ཡིན་དུས་འདི་ནང་བཞིན་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་འདི་གནས་ཚུལ་ལབ་རེད། སྐད་ཆ་བཤད་མཁན་དེ་ག་ལ་ཏིས་ཏིས་ལྟ་གི་ཡོད་རེད་བ། འདི་ཡིན་དུས། ང་རང་ངོས་ནས་ག་རེ་ཤེས་པ་དང་ག་རེ་ཧ་གོ་བ་དེ་ངས་ཏིས་ཅིག་མ་བསམ་ཚུལ་འདྲ་བཤད་ཡིན། ཨོ་ད་ཁ་སང་ང་ཚོ་ཀོ་ལི་གྷལ་འདྲ་ཆ་བཞག་ན་དབུས་འོས་བསྡུ་ལས་ཁང་གི་འགན་འཛིན་དང་ཕྱག་རོགས་ཅིག་ཕར་ཀོ་ལི་གྷལ་ལ་དེ་ཀོ་ལི་གྷལ་ལ་ཕེབས་བྱས་ནས་གཟའ་ཉི་མ་ཅིག་ལ་མི་མང་ལ་འོས་ཤོག་དང་འབྲེལ་བ་ཡོད་རྒྱུ་ཨ་ནི་ད་ག་ལབ་རེད། ངོ་སྤྲོད་ལབ་ན་རེད། གསལ་བསྒྲགས་གནང་བྱས་སོང་། ད་ཡིན་ན་ཡང་ང་རང་སྤྱིར་བཏང་དེ་སྐབས་སུ་ལ་དུས་ཚོད་ཏག་ཏག་ལ་ད་འགྲོ་ཐུབ་མ་སོང་། ནང་མི་སྤུ་གུ་དང་བྱས་ནས་རེད་བ། ད་ཡིན་ན་ཡང་དེ་སྐབས་སུ་ལ་རྐུབ་སྟེགས་ལ་ང་རང་གི་དྲི་བ་ཞིག་དྲིས་རག་སོང་། དེ་རིང་ངས་དེ་བརྙན་ཐུང་ནང་ལ་ད་འོས་ཤོག་དང་འབྲེལ་བ་ཡོད་རྒྱུ་སྐད་ཆ་བཤད་ཀྱི་ཡོད་དུས་རེད་བ། འདི་སྐབས་སུ་ལ་ངས་ཀྱི་དྲི་བ་ག་རེ་བཏང་ཡིན་ལབ་ན་ཡང་། ཅིག་ང་རང་བཤད་འདོད་པ་སླེབས་སོང་། ད་དེ་ནང་ལོགས་ལ་ངས་དྲི་བ་འདི་ལ་ཡོད། སྤྱིར་བཏང་ཨ་ནི་བོད་ཀྱི་སྤྱི་འཐུས་དང་ད་དེ་ནང་བཞིན་སྲིད་སྐྱོང་བཞེངས་ཡ་ལ་ཨ་ནི་བོད་མིའི་ཚོ་ངོས་ནས་ཆ་རྐྱེན་ག་རེ་དགོས་རེད། འདི་གི་དུས་ཚོད་མཐའ་མ་ག་དུས་རེད། སྤྱིར་བཏང་ངས་འདི་ཞིག་ལ་ཡོད་དྲི་བ། ཨ་ནི་ད་ལྟ་དམིགས་བསལ་སྤྱི་འཐུས་འདྲ་བོ་གལ་སྲིད་ཡར་ལངས་པ་ཡིན་ན་འདི་ལ་ཅིག་ད་དེང་སང་གི་ཚིག་ཁ་ཐོག་ལ་བཤད་ན་ད་དེ་ར་གསོལ་ཕོགས་འདྲ་བོ་ལབ་ན་རེད། འདི་ནང་བཞིན་ཅིག་ཐོབ་ཐང་འདྲ་བོ་ག་རེ་ཡོད་ལབ་ནས་འདི་དྲི་བ་བསྐུར་ཡིན། ག་ལབ་ན་ད་ང་རང་གི་དོ་སྣང་ཆུང་དྲགས་ཡིན་ན་གང་ཞིག་ལ་བོད་མི་མང་སྤྱི་འཐུས་དང་དེ་འདྲས་ཀྱི་དམིགས་བསལ་དྲ་རྒྱ་དང་དེ་བ་ནང་ལ་ལྟ་ན་ཨ་ནི་ཅིག་སྤྱི་འཐུས་ལ་ཅིག་ད་ངས་ཚིག་ཁ་ཐོག་ནས་ང་ལོ་གཞོན་གཞོན་ར་ཚིག་དེང་སང་དུས་ཚོད་ལ་ཚིག་སྙན་པོ་འདྲ་བཤད་ནས་འགྲོ་ཡས་ཀྱི་དུས་ཚོད་རྫོགས་ཚར་ར་བ། ད་དེང་སང་དྲང་པོ་ཤོད་ན་ད་ཙང་ནས་ངས་སྐད་ཆ་བྱས་ནས་མར་སླེབས་ཀྱི་རེད་ར། ཨ་ནི་ལས་ཀ་ད་བྱེད་ཀྱི་ཡིན་ལབ་ནས་སྤྱི་འཐུས་ནང་ལ་སླེབས་ཀྱི་ཡིན་ལབ་ར། སླེབས་ཀྱི་ད་ག་ལས་ཀ་བྱེད་ག་སླེབས་ཀྱི་ལབ་ར། ད་དེ་ལ་ཡང་དེང་སང་དུས་ཚོད་ལ་ག་རེ་ཡིན་ན་མི་མཉམ་དུ་འགྲོ་དགོས་དུས་ཁོ་ག་རེ་ཡིན་ན་འགྲོ་སོང་བཏང་ཡས་དང་ག་རེ་ཡིན་ན་གསོལ་ཕོགས་ཅིག་དགོས་ཀྱི་རེད་བ། འོན་ཏེ་ཨ་ནི་ག་རེ་ཡོད་རེད། དེ་ནང་བཞིན་ཅིག་ཐོབ་ཐང་འདྲ་བོ་དང་དེ་འདྲ་ག་རེ་ཡོད་རེད་ལབ་ནས་འདི་དྲ་རྒྱ་དམིགས་བསལ་ལྟ་ས་མི་འདུག་འདི་ལ་དྲི་བ་ཅིག་བསྐུར་ཡིན། དམིགས་བསལ་ད་ལན་ད་ཅིག་ད་སྤྱི་འཐུས་ཀྱི་བཞེངས་ཡས་ཀྱི་དུས་ཚོད་ད་དུས་ཚོད་དེ་ནས་དེ་མོ་ཞིག་རེད། དེ་ནང་དེབ་སྐྱེལ་དེ་འདྲ་བྱེད་དགོས་རེད་ལབ་ནས་མ་ཤེས། ལན་ཅིག་ག་ལོར་ད། ང་རང་གི་དྲི་བ་བསྐུར་ནང་བཞིན་ཆ་ཚང་བ་འདོད་པ་ཁེངས་ད་བྱུང་མ་སོང་། ད་ཡིན་ན་ཁ་བྱས་ཡོད་མ་རེད། ང་རང་གི་དྲི་བ་བསྐུར་མཁན་བསྐུར་ལན་རྒྱག་མཁན་གྱི་དེ་མ་རྒྱག་ན་ང་བྱས་ཡོད་མ་རེད། ད་ཁ་སང་ང་རང་སུམ་མདོ་ལ་ལས་ཀ་བྱེད་ཀྱི་ཡོད་དུས་མི་རྒན་པ་ཡིན་འདྲ་སླེབས་ནས་ལབ་ཀྱི་འདུག་ར། མི་རྒན་པ་ཡིན་འདྲ་ཡང་ད་ག་ག་ལ་བ་ད། ད་སྤྱིར་བཏང་མི་སུ་ཡིན་ན་མཐོང་ཆུང་བྱས་ན་འགྲིག་གི་མ་རེད་བ། དེ་ནས་ངས་ད་ལྟ་མི་རྒན་པ་འདི་རེད་བ། ཁོ་རང་སྔོན་མ་དམག་མི་ཟུར་པ་བྱས། ཨ་ནི་བོད་སྤྱི་པའི་དོན་དག་ལ་སྤྱི་སེམས་ཞུ་ཡོད་མཁན་ཨེ་འདྲ་རེད་ཤག་ར། ཨ་ནི་ད་ཁོ་རང་གིས་ག་རེ་ལབ་ཀྱི་འདུག་ལབ་ན། ད་སྤྱི་འཐུས་ནང་ལོགས་ལ་ལོ་གཞོན་གཞོན་ཨེ་འདྲ་སླེབས་དགོས་འདུག་ལབ་ཀྱི་འདུག་ར། ད་ལོ་གཞོན་གཞོན་དེང་སང་སྤྱི་ཚོགས་ནང་ལོགས་ལ་ཅིག་སྐད་ཆ་བཤད་ཐུབ་མཁན་བསམ་བློ་བཏང་ཐུབ་མཁན་དེ་མང་པོ་འདུག་ལབ་ཀྱི་འདུག་ར། འདི་ངེད་ཀྱི་པཱ་ལགས་དེ་གི་ལབ་རྒྱུ་གི་སྐད་ཆ་དེ་དངོས་གནས་གལ་ཆེན་པོ་དུས་ཚོད་ལ་ར་དཔེ་གལ་ཆེན་པོ་ཆགས་ཀྱི་རེད་བསམ་གྱི་འདུག་ཡིན་ན་ཡང་ངས་ལོ་རྒན་པ་དགོས་མ་རེད་ཨེ་འདྲ་བྱས་ལབ་ཀྱི་མེད་ར། ང་ཚོ་ད་ལྟ་སྤྱི་འཐུས་ནང་ལོགས་ལ་ཧང་སང་ལོ་རྒན་པ་ཉམས་མྱོང་དང་ཡོན་ཏན་དང་ག་རེ་ལྷག་བསམ་ག་རེ་ཐོག་ནས་ཡག་པོ་ཡོད་མཁན་དེ་ཡོད་རེད་ར། ངས་དེ་རིང་འོས་ཤོག་ག་རེ་ལབ་དགོས་ཡ་རྒྱུ་མཚན་ག་རེ་ལབ་ན། རྒྱལ་བ་རིན་པོ་ཆེ་ཆ་བཞག་ན་དགུང་ལོ་90་ལ་ཕེབས་ཀྱི་ཡོད་ར། ད་ང་ཚོ་ལོ་གཞོན་གཞོན་ལབ་ན་རེད། མ་འོངས་པ་མི་རབས་ཀྱི་འགན་འཁྱེར་གྱི་དུས་ཚོད་ ཆགས་ཀྱི་ཡོད་རེད་བ། འདི་འདྲ་ངེད་ཀྱིས་ད། ངེད་ཀྱི་སྤྱི་ཚོགས་དྲ་རྒྱ་ནང་ལ་ད་འོས་ཤོག་དང་འབྲེལ་བ་ཡོད་རྒྱུ་སྐད་ཆ་བཤད་ཀྱི་ཡོད། ང་རང་འདྲ་བོ་ཆ་བཞག་ན། ད་ངས་ད་ང་སྐད་ཆ་ཁ་ཐུག་བཤད་ཀྱི་ཡིན་ད་རེད་བ། དམིགས་བསལ་ང་ཚོ་མི་དཀྱུས་མ་གི་འོས་ཤོག་ལངས་ས་དེ་ད་ག་རེ་ཡིན་མིན་ཧ་གོ་གི་རེད་བ། ད་སྤྱི་འཐུས་འདྲ་བོ་རེད་བ། འདི་འདྲ་ཡིན་དུས། ང་རང་དེ་འདྲའི་སྒང་ལ་བསམ་བློ་འཁོར་མ་མྱོང་བ་ཡིན་རྩ་བ་ཉིད་ནས་མེད། ད་ཕལ་ཆེར་ལོ་གཉིས་གསུམ་སྔོན་ནས་རེད་བ། ད་ང་རང་ཚོ་ང་འདྲ་བོ་ཆ་བཞག་ན་ལས་ཀ་བྱེད་ས་ཅིག་ནང་ལ་ལས་ཀ་བྱེད་རོགས། མ་འོངས་པ་ལས་ཀ་བྱེད་ས་དེ་གནས་སྟངས་བརྟན་པོ་ཡོད་མེད། སོ་སོ་མ་འོངས་པ་སོ་སོ་གི་དམིགས་ཡུལ་ལ་བརྟན་པོ་ག་རེ་དགོས་ཡོད་མེད་ལ་ནི་བསམ་བློ་བཏང་གི་རེད་བ། མི་སུ་ཡིན་ན། འདི་འདྲ་ཡིན་དུས་སྤྱི་འཐུས་ནང་ལ་བསྡད་པ་ལ་བསམ་བློ་འཁོར་མ་མྱོང་བ་མེད། འདི་ནང་བཞིན་དྲ་རྒྱ་དེ་བ་ལ་ཏིས་ཏིས་ལྟ་མྱོང་། འདི་ནང་བཞིན་སྤྱི་འཐུས་བྱས་ཚར་མཁན་འདྲ་ལ་སྐད་ཆ་དྲིས་མྱོང་ར། ད་ངས་ལབ་སོང་། སྤྱི་འཐུས་ནང་ལ་ལས་ཀ་བྱེད་ཀྱི་ཡིན་ལབ་དུས། ད་སོ་སོ་གི་ཞབས་ཕྱི་ཞུ་ག་སླེབས་ཀྱི་ཡོད་ལབ་པ་རེད་མ་གཞི་འདི་མ་ཡིན་པ་ར་ཐོབ་ཐང་ག་རེ་ཡོད་ལབ་ནས་དེ་འདྲ་དགོས་ལབ་ག་སླེབས་ཀྱི་ཡོད་མ་རེད། དེ་ད་ང་འདྲ་བོ་ཆ་བཞག་ན་ང་སྤུ་གུ་ཆུང་ཆུང་དེ་མེད་ར། ལོ་40་སྒང་ལ་ཟིན་ཚར་ཡིན། བོད་པ་སྤྱི་ཚོགས་ནང་ལ་ལོ་15་ལྷག་ཙམ་གྱི་ལས་ཀ་བྱས་ཚར་ཡིན། དེ་གམ་ཟིག་གིས་ང་ལ་སྤུ་གུ་ཆུང་ཆུང་ནང་བཞིན་ར་ཐོབ་ཐང་རྩོད་ས་མ་རེད་ལབ་ནས་འདི་ལན་རྒྱག་དེ་ད་ང་ལ་ད་དྲང་པོ་བཤད་ན་འབྲེལ་བ་མེད་མཁན་རོ་ཆགས་ཀྱི་འདུག་ར། ཨོ་འདི་འདི་ད་ཡིན་ན་ཡང་ང་རང་ད་ལྟ་ཆ་བཞག་ན་བསམ་བློ་བཏང་བཞིན་པ་ཡིན། དེ་ནང་བཞིན་སོ་སོ་གི་སྤུན་ཀྱག་ད་དེ་ནང་བཞིན་སྐད་ཆ་དྲིས་ས་ཡིན་དེ་ལ་སྐད་ཆ་དྲིས་ཀྱི་ཡིན། ཅིག་མ་འོངས་པ་དེ་འདྲའི་འཛུལ་སོང་ན་ད་ག་འདྲ་ཡོད་རེད་ལབ་ནས་ར། ད་ཡིན་ན་ཡང་ངེད་ཀྱི་བརྙན་ཐུང་གཟིགས་མཁན་ཚོ་ལ་ངེད་ཀྱི་དེ་རིང་གི་ད་དེ་ཡིན་ང་རང་གི་སྔོན་འགྲོ་འདྲ་ཡིན། ད་ང་ཚོ་དབྱིན་ཇིའི་ཚིག་ནང་ལ་པི་རི་ལི་མི་ནེ་རི་འདྲ་ལབ་ཀྱི་འདུག་ངེད་ཀྱིས་ད་བྱེད་ཀྱི་ཡིན་བྱེད་ཐུབ་ས་རེད་ཨེ་འདྲ་ག་གོ་ཅིག་ལབ་ཀྱི་མེད་ར། ད་ཡིན་ན་ཡང་ང་རང་གི་འདོད་པ་བསམ་བློ་ཨེ་འདྲ་ཡོད་ལབ་ནས་ཞུ་ཡས་ཡིན། མ་འོངས་པ་མཇུག་མ་གསལ་བསྒྲགས་བྱེད་དགོས་ན་རེད། ད་སྔོན་འགྲོ་རེད་དངོས་གཞི་འདྲ་ལབ་ཀྱི་འདུག་སོ་སོ་གིས་ཡང་ཨེ་འདྲ་ཐག་གཅོད་བྱས་ནས་ཨེ་འདྲ་སྐད་ཆ་བཤད་དགོས་ཡས་དེ་འདྲ་བྱུང་སོང་ན་རྗེས་ནས་སྐད་ཆ་བཤད་ཀྱི་ཡིན། ཨ་ནི་གཙོ་བོ་ད་སོ་སོ་ཅིག་ལས་ཀ་མ་རག་པ་དང་བྱེད་མ་ཐུབ་པ་དང་དེ་འདྲའི་ཁག་པོ་ཅིག་མེད་ར། ད་ཡིན་ན་ཡང་སོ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 ་ལ་བསམ་བློ་བཏང་ན་སོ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 ་ལ་མཛུབ་གུ་བཙུགས་ནས་ར། ད་ང་ལོ་དེ་གམ་སླེབས་སོང་། ད་རྗེས་སུ་ནང་ལ་སློབ་སྦྱོང་བྱེད་བྱེད་རེད། ད་སོ་སོ་གི་ཉམས་མྱོང་ཡང་བསགས་ཡོད་རེད། ད་དེ་ནང་བཞིན་ད་ལས་ཀ་བྱེད་དགོས་ར། ཨེ་འདྲ་ཡིན་དུས་སོ་སོ་གི་ག་རེ་ཤེས་ཡོང་དེ་སོ་སོ་གི་ཏིས་ཅིག་ར། ལས་ཀ་བྱེད་ཐུབ་ན་བསམ་ནས་ཡིན་ར། དེ་མ་ཡིན་པ་ཡང་བསམ་བློ་གཞན་པ་ཁག་པོ་ཞིག་མེད་ལབ་ནས་ཞུ་ཡས་ཡིན། གཙོ་བོ་ད་དེ་ནང་བཞིན་སྐད་ཆ་མང་པོ་བཤད་ནས་ཆོ་ཡོད་མ་རེད། ད་དངོས་ཡོད་ག་རེ་ཡིན་མིན་ལ་ནི་ཁོ་སྐད་ཆ་གསལ་བསྒྲགས་བྱེད་དགོས་ན་རེད། སྐད་ཆ་བཤད་བྱེད་ཡ་རེད་མ་ཤེས་ར། Lies the empty vessels makes louder noise ལབ་ནས་ར། ལྕགས་ཀྲིན་སྟོང་པ་ཡིན་དུས་སྐད་མང་པོ་ཞིག་རྒྱག་ནས་ཆོ་ཡོད་མ་རེད། ཨེ་འདྲ་ཡིན་དུས་ད་ངེད་ཀྱི་བརྙན་ཐུང་གཟིགས་མཁན་ཚོས་ངས་སྐད་ཆ་ག་རེ་བཤད་པ་ཏན་ཏན་མགོ་ཚོས་ཀྱི་རེད་ར། ཨ་ནི་གཉིས་པ་དེ་ལ་ད་དེང་སང་སྤྱི་ཚོགས་དྲ་རྒྱ་ནང་ལ་འདི་སྐད་ཆ་བཤད་མཁན་ཡག་པོ་འདི་འདུག་ར། ད་མི་མང་ཚོ་སྤྱི་ཚོགས་དྲ་རྒྱ་མང་པོ་ལྟ་གི་ཡོད་དུས་སོ་སོ་གི་དངོས་ཡོད་དངོས་གནས་ཁོ་རང་བསམ་བློ་ཡག་པོ་ཅིག་བཏང་ར། སོ་སོ་མི་སུ་ཡག་པོ་འདུག་མི་སུ་ཡག་པོ་ཕན་ཐོགས་ས་རེད། འདི་བསམ་བློ་ཡག་པོ་བཏང་ནས་ར་ཨ་ནི་ཐག་གཅོད་བྱེད་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ད་ངས་དེ་རིང་གི་འོས་ཤོག་དང་འབྲེལ་བ་ཡོད་རྒྱུ་ཨ་ནི་སྐད་ཆ་དེ་གམ་རང་ཡིན། གཙོ་བོ་མི་ཚོ་ཚང་མ་ར། གཅིག་ལ་གཅིག་ཡག་ཤེས་མཁན་དང་ད་དེང་སང་སྤྱི་ཚོགས་དྲ་རྒྱ་གི་མཐུན་རྐྱེན་ཡོད་དུས་སོ་སོ་གི་ལྟ་ན་རེད་ཀློག་ན་རེད་ཡག་པོ་བྱས་ནས་ར། སོ་སོ་ཡག་པོ་བྱས་ནས་མགོ་ཚོས་ནས་ར། ང་ཚོ་བོད་པ་གཏམ་དཔེ་ཡིན་པ་ར་ད་དེ་གྲོས་མི་ལ་བྱོས་ལ་ཐག་རང་གིས་ཆོད་ལབ་ནས་ར། ལས་ཀ་ག་རེ་གལ་ཆེ་ཡིན་ན་ར་སོ་སོ་མི་གཞན་པ་ལ་གྲོས་བསྡུར་བྱེད། ཐག་ཆོད་དེ་སོ་སོ་རང་གིས་ཐག་ཆོད་དགོས་འདུག་འོ་འདི་ཅིག་བྱེད་ཐུབ་ན་ནི་ཡག་པོ་རེད་བསམ་གྱི་འདུག་བརྙན་ཐུང་གཟིགས་པ་དང་རྒྱབ་སྐྱོར་གནང་བ་ལ་ཚང་མ་ལ་ཐུགས་རྗེ་གནང་། འདི་ང་ཚོ་ཨུ་ཏུ་པ་ལ་གི་ཨེ་ཝར་གྷི་རིན་མར་ཀེཊ་ཁྲོམ་རེད། ཁྲོམ་ད་ཁྲོམ་འདི་འཁྲུག་པོ་ཞེ་པོ་ཞིག་འདུག་སྟེ། ད་ལྟ་ཉིན་གུང་ཆུ་ཚོད་3་པ་ཟིན་ནས་དེ་ཅེད་ཁ་ལག་ཟ་ཡ་ཚང་མ་འགོ་ཚུགས་ས་བཞག་དེ་ང་ཚོ་ཀོ་ལེ་གལ་གི་མར་ཀེཊ་ཁྲོམ་རེད། སི་སུ་དེ་ཁ་ལག་བར་ད། ད་ལྟ་ཅ་ལག་ཁྱེར་མོ་ཊ་ཡོད་ར། དེ་གི་ཨོ་ཊོ་སི་ཊེན་ཌི་བཟོས་འདུག་ཨ། འདི་བྱས། འདི་མཉམ་རྒྱབ་ལོགས་དེ་ཀོ་ལེ་གལ་གི་དེ་ཆུ་དེ་རེད། ཆུ་བསགས་ས་དེ། སྐྱིད་ཆུ་དེ་ཁྲོམ་ལ་ཡོད། ད་འདི་བི་ཟི་འདུག་བི་ཟི། ད་དེ་བེ་ཀ་རི་ཞིག་འདུག་ཕྱི་ལོགས་ཀྱི་དེ་བ་ལ་བེ་ཀ་རི་ཞིག་རེད། ད་དེ་ན་ཤི་དེ་ཝེཇ་གི་ཟ་ཁང་ཞིག་འདུག་ཝེཇ་ཟ་ཁང་། དེ་རིང་ཉིན་གུང་ཁ་ལག་ཟ་ག་འགྲོ་གི་ཡིན། ཟ་ཁང་དེ་ནང་ལོགས་སླེབས་ཡོད། ཟ་ཁང་དེ་ཆེན་པོ་འདུག་ད་ཡིན་ན་ཡང་པ་རུ་དེ་ལ་སྒོ་རྒྱག་ཡང་སྒོ་ཕྱེ་འགྲོ་ཞིག་འདུག་ད་ནང་སྒོ་ཕྱེ་འདུག་ཟ་ཁང་ཆེན་པོ་བྱས། ཕེ་མི་ལི་རེ་སི་ཊོ་རན་འགྲོ་རེད་ཤག་དམིགས་བསལ་ཝེཇ་ཁ་ལག་ཟ་ན། ད་ཉིན་གུང་ཁ་ལག་མིལ་ཞིག་ཟ་ཡ་འདུག་མིལ་ཞིག་དེ། ཁ་ལག་ཟ་ས་གི་ཀའུན་ཊར་བྱས། ད་ཁ་ལག་ག་རེ་ག་རེ་ཡོད་མེད་ཚང་མ་དེ་སྒང་སྟོན་བཞག་དོ་ས་བྱས། ཚོད་སྨན་བྱས། ད་ཅིག་མང་པོ་འདུག་མིལ་བྱས་ཟིན་ན་ར། བོང་ཏྲ་དང་དེ་འདྲ་འདུག་རྒྱ་གར་ལས་ཁ་ཅིག་ངས་ཁོ་རང་རེད་ཤག་དེ་འདྲ་བྱས་ཏེ། ཁ་ལག་ཟ་ས་ཆེན་པོ་འདུག་ངས་ངེད་ཀྱི་བི་ཌིའོ་ནང་སྟོན་སྟོན་ཡོད་ཀྱི་རེད། ཉིན་གུང་ཁ་ལག་འདི་ཡིན། དེ་རིང་མིལ། ཨོ་ཏི་པ་ལ་གི་མིལ། ཁ་སང་ངས་དོ་ངས་ཕྱི་ལོགས་འགྲོ་སྐྱོད་ཀྱི་མིལ་སྟོན་ཡོད་བ། དེ་འདྲ་རེད། ད་མི་ཉམ་ཆུང་ལ་ཁ་ལག་ཡང་ཉམ་ཆུང་བྱས། དམིགས་བསལ་ཝེ་ཇི་ཊེ་རི་ཡན་ཁ་ལག་ཤ་མེད་པ་རོ་པ་རོ་ཟ་ཡ་གལ་ཆེན་པོ་འདུག་ད་ང་ད་ལྟ་དེ་ཀོ་ལི་གལ་གྱི་པོ་སི་ཊི་ཨོ་ཕི་སི་ལ་སླེབས་བསྡད་ཡོད། པོ་སི་ཊི་ཨོ་ཕི་སི་དེ་དེང་སང་རྒྱ་གར་གྱི་བེང་ཆུང་ཆུང་ཞིག་རེད། དེ་ཀེ་ན་ར་བེང་བྱས། ཕ་གི་ཝོག་ཤོབ་བྱས་འདྲེས་ཏོ། ཀོ་ལི་གལ་གྱི་གཞིས་ཆགས་དེ་གའི་ཞིང་ཁ་དེ་གའི་ལྗང་ཐིང་ངེ་འགྲོ་ཏོ། ད་ང་ད་ལྟ་དེ་ཀོ་ལི་གལ་གྱི་ཌེར་ཀེབ་ཌེར་རེ་སི་ཊོ་རན་གྱི་འགྲམ་ལ་ཡོད། འདི་ཕྱི་ལོགས་ལ་དེ་མོ་ཊ་ཞིག་སླེབས་འདུག་ཊུ་རི་སི་ཊི་རེད་ཤག་མཚམས་མཚམས་སླེབས་མཁན། ད་དེ་མོ་ཊ་དེ་གི་ནམ་བར་ལྟ་ད་རོ། ར་ཇི་སི་ཐན་ནས་རེད་ཤག་ར་ཇི་སི་ཐན་ནས། ད་ང་ཚོ་ཀོ་ལི་གལ་གཞིས་ཆགས་དེ་རོ། ད་སྔོན་མ་ཡིན་ན་ཀར་ན་ཊ་ཀ་གི་ནམ་བར་གཅིག་པོ་ཞིག་མ་ཞིག་མཐོང་ཡ་ཡོད་མ་རོ། ད་ཕྱིས་སུ་ད་ལྟ་དེ་མཚམས་མཚམས་སླེབས་མཁན་མང་པོ་ཡོད་དུས་ད་མོ་ཊ་ག་བ་ག་ས་ནས་ཆ་ཏིས་གར་པན་ཇབ་ད་ག་བ་ཡིན་ན་མ་ཧཱ་རཱཤ་ཊ་ད་ཏ་མིལ་ནཱ་ཌུ་ད་ལ་ནི་རོ། སྔོན་མ་ཡིན་ན་དེ་མོ་ཊ་ཕྱི་ལོགས་སླེབས་མཁན་གྱི་ནམ་བར་ཡོད་མཁན་རོ་བེ་ལ་ཀོ་པི་དེ་བ་མ་ཞིག་མཐོང་གི་མེད། ད་ཕྱིས་སུ་དེ་ཀོ་ལི་གལ་ལ་གཅིག་པོ་གཅིག་རྐྱང་ཆགས་ཚར་ཤག་དེ་སི་ཊེ་ཊི་ག་བ་ག་ས་ནས་མཚམས་མཚམས་སླེབས་ཀྱི་འདུག